Hi ཚང་མ་ལོ། Welcome back to my channel. ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ཚོ་གཉིས་ཕྱི་ལོགས་འགྲོ་དུས་ཆུ་ཚོད་11་སྐར་མ་40་ཤག་ཨ་ནི་བྷ་རན་ཆི་ཟ་འགྲོ་ཡིན། དང་པོ་ང་གཉིས་ནི་ཧ་རི་ཀ་དང་སོ་རབ་ནི་ཡ་ཡི་གོ་བྱུང་སོང་། སྒོར་མོ་650་དང་ཝ་སུལ་སྐོར་ལ་ཆ་ཟ། ཆམ་སེ། ཁ་ཅིག་ལ་དང་། ཞོགས་པ་ལངས་དང་མོ་ཡི་གཅིག་རི་པོ་སི་ཊི་བྱེད་འདུག་ཁོ་ཡི་གཅིག་རི་པོ་སི་ཊི་བྱེད་འདུག་ཁྱོད་ལ་ཁྱོད་ལ་ཁྱོད་ལ་རིལ་ཞིག་འགྲོ་ཝའི་རལ་འགྲོ་འདུག་ཨ་འདྲ་སྐྱིད་པོ་བྱུང་ས་ཡ། ཡོད་དེ་བ་ཁང་སོ། ཨ་ནི། We are Sorika fan. ཨ་ནི། We are, bro. I am the Okay, I am Sorika fan. So we are going for brunch. ཚུ་དེ་ཁྱེད་ཚུ། ང་གཉིས་ཀ་བྷ་རན་ཆི་ཟ་འགྲོ་རེད། སྟ་བག་ལ་བྷ་རན་ཆི་ཟ་འགྲོ། 4419. So I'll show you guys. Outfit check just छुरा। जब छुआ मार। अच्छा से बोलो। खाने के कुछ दिला दीजिए। Tata, bye bye. Bye bye. दीदी, खाने के बाय बोलो। नहीं। दीदी, दीदी। नहीं, कल सालिन दो, दो, दो। ये कितना? 10 रुपए। दीदी, हमको दे। ང་གཉིས་ཀ་ཧྥེ་ལེས། We are in Starbucks. ལགས་སོ། ད་ཊེ་བལ་པུ་ར་ཕུལ་ཡིན་གྱི་འདུག་དེ་སྟོང་པ་ཞིག་བྱུང་ཚོ། དེ་ནས་བྲིས་ཡོད་ན། ནང་ལོགས་དེ་སོ་རེད། It's too full. It's too foolish. Oh my goodness. སྟོང་པ་དེ། What the fuck? It's too full. འགྲོ་ས་སུ་རི་ཙམ་རེད། ཨོ། ཟས་ཞིམ་པོ། ག་རེ་ཟ་འོ་ན་ལྟ། We're gonna wait. ད་ལྟ་ཆོས་འཛོམས་ཀྱིས་ང་ལ་པར་རྒྱག་དེ་ཤག་ད་ལྟ་ཝེ་ཊིང་ལའིན་ལ་སྒུག་སྡོད། དེ་ལ་ཉག་ཤ་སྙེ་མོ། ད་ང་ལྟ་གི། Scrambled sunny side up. ངེད་ཀྱི་ཌྲིང་ལིས་མོ་གཅིག་བླུ་བེ་རི་ཕ་ར་པེ་དང་ངེད་ཀྱི་ཧེ་ཟལ་ནཊ་ཀོ་ཧྥི་ཕ་ར་པེ། རེད་ཆུ་རེད་ག་ཚོད་འདུག་སྐུ་ད། Oh wow. ང་ཆུང་ཆུང་བོད་ཞིམ་པོ་འདུག་ཞིམ་པོ་འདུག་ང་མི་འདུག་ད། I'll try first. Blueberry frappe. འོ་ཞིམ་པོ་འདུག་དེ་འོ་ཞིམ་པོ་འདུག་སྙོམས་པ། ཨ་ནི་ང་གཉིས་ད་བད་ཡོ་ཤོག་ཆ་དེ་ཇོ་དེ་ལྟ་དེ་ལྟ། མི་ཡོང་ཡ། དང་པོ་རིལ་སི་དེ་ད་ཡོ་མི་ཡོང་34་གི་ཡོ་ཤེར་ཅིག་ཚང་མ་ཤེར་ཞིང་ཡེ་ལྟ་ལོ། ད་ཤེར་ཞིང་ཨེ་འདི་མང་པོ་འདུག་དེ་པུ་ར་ཤེར་ཞིང་ཨེ་ཤི། ཡོད་མང་པོ་ཤེས་ཤིག་ལའིཀ་ད་ཨིན་དེ་མང་པོ་ར་སོ་རབ་པི་ནི་ལའིཀ་སྤྲད་ཤག་ནི་ཧ་རི་ཀ་ཡི་ལའིཀ་སྤྲད་ཤག་ལའིཀ་ག་ཚོད་རག་འདུག་ལེ། 75་ཤག 75། ཡེ། ནི་ཧ་རི་ཀ་ལའིཀ་སྤྲད་ད་དེ། སོ་རབ་པི་ལའིཀ་སྤྲད་ཤག་ད་ལབ་ལེ། What's going on, everybody? Cloud nine་ག་ལེ་དེ་ཤི་ང་གཉིས་ཀ་ད། ད་ངས་ཅིག་པོ་ག་རེ་འདི་ལ་ཤི་པོ་ཏྲ་ར་ཅིག་ལ་མོ་ཆི་ཅིག་རེད་ཤི། པ་སྟ་རོ་རེད་ཤི། ཟེར་ད་ང་གཉིས་ད་སྤར་རྒྱག་དེ་དེ། དེའོ། ཞིམ་མདོག་ཏུ་འདུག་ཅིག་ཟ། Normal price. ཞིམ་པོ་འདུག་ད་ང་ཚོ་ཟ་ཚན་ཡོད། ཁ་ལག་ད་ཡོད་ཆུ་ནི་བདུན་ཡིན་འགྲོ་དེ། ཏུང་ཡལ་ད་ཆུ་ནི་ཆུར་ཆུང་ནོ་ར། ཇལ་བེག་རི་རོ་ཟེར་ཟེར་ན། ཕྱག་ཟེར་ཆུ་ནི། ཆུ་ནི་ང་ཆུ་ནི་གེ་ཁ་མོ་ཟེར་ཆུ་ནི་གེ་ལ། མོ་ཟེར་དེ་ད་བེད་ཅི་སི་རོ་རེ་ཤི་ཡོ་ང་ཅིག་ཤི་ཅིག་བསམ་པ། ང་ཚོ་དེ་ས་པ་ལ་ལེ་རེད། ངས་མོ་པར་རྒྱག་ལེ་ར་ང་ནི་མོ་པར་ཡག་པོ་འགེམ། ད་ངའི་ཕོ་ཊོ་སེ་ཤན་པུ་ར་ཚར་སོང་། འདི་མདུན་ལ་ཕོ་ཊོ་སེ་ཤན་རྒྱག་རྩིས་ཤིག་ད་བཟོ་ང་གཉིས་ཀ་ཨུ་བར་ལ་ནི་འགྲོ་ག་འགྲོ་རེད། ཨ་ནི་ག་འགྲོ་ན་ཨེ་ཀོ་རིམ་ཏུ། ཨེ་ཀོ་རིམ་ད་འགྲོ་རེད། Let's go. དེ་ཨེ་ཀོ་རིམ་ལེས་ད། बाप रे, बाप रे, बाप रे। ད་ལེ་ད། སྒོར་མོ་ཨ་ཙི་རེད། སྒོར་མོ་100་ཅིག་ག་ལ། མི་གཅིག་ལ། སྒོར་མོ་300་གཏོང་ལེ་ཤི་ད་མོ་སྨྱོན་པ་ཆགས་ཡོད་ཟེར། ཨ་ནི་རོ་བཏང་ལེ་ཤི་ད། ཤི་ཡ་སྒོར་མོ་300་རོ་རེད་ད་ཆེ། སྒོར་མོ་300་སྤྲད་ད་ག་ཕྱི་ལས་ཤི་དེ་ལ། ཨེ་ནེ་རོ་རེ་ཤི་དེ། སྦེང་ལོར་ཨེ་ཀོ་རིམ་བེད་ཡག་འདུག་དེ་ད་ཨེ་ནེ་རོ་རེ་ཤི་ཨེ་ནེ་རོ་རེ་ཤི་ནོ་ནོ་ད་ད་ཡོང་མ་ཤི། ཨེ་ཀོ་རིམ་འགྲོ་མ་མྱོང་རྒྱུ་ཡིན་ན་ད་བལྟས་ཤོག་འོ་དེ་སྦེང་ལོར་རོ་ཤི་ད་ཟེར་ར་དེ་ད་ཨེ་ནེ་རོ་རེ་ཤི། དེ་ལ་ཨེ་ནེ་རོ་འདུག་ཉ་ཞིབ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 ་ཚང་མ་དེ་ལུ་ཤི་ཤི། ཡང་ཟུར་མོ་རོ་གང་ང་ཤི་ཤི་འདུག་ད་ང་ཚོ་གཉིས་ཅ་ལག་ཉོ་ས་ཞིག་འགྲོ་དུས་མ། ཨེ་ཀོ་རིམ་ད་མ་འགྲོ་ལོ་ཇོ་མོ་འུ་ཐུག་ད་འགྲོ། བེད་འཁྱམ་ས་མེད་ན་ཡང་གཞི་ནས་འགྲོ་ཡ་མ་ཤི་དེ་མ་འགྲོ་ཡ་མ་ཤི་ཀེ། སྦེང་ལོར་ཨེ་ཀོ་རིམ་འགྲོ་མདོག་མདོག་ཤི་ཀེ་རོ། སྦེང་ལོར་ཨེ་ཀོ་རིམ་འགྲོ་ལོ། དེ་ཚོ་ཨེ་ཀོ་རིམ་ཁོག་ཏོག་ཁོག་ཏོག་པ། ཉ་པ་ངོ་ཤིང་ཚོ་ནག་པོ་ཤིང་ཚོ་དེ་རེད་འདུག་ཆེན་པོ་ཆེན་པོ་དེ་རེད། ཁོ་རང་ཉི་མ་ཤེས་ཁོ་ཆེ་ས། སྒོར་མོ་300་འགྲོ་ལ་མི་གཅིག་གཅིག་སྒོར་མོ་300་300། སྒོར་མོ་800་རེད་བསམ་སྲིད་ཤེས། ཁོའི་ཅོག་ལེ་ས་ལ་ 300་རེད་ཟེར་ཨ་ནི་ 300་རེད། ཁ་ཡིན་གཅིག་མིན་འགྲོ་མ་རེད་ཅོག་ཚ་ཡོད་ཅོག་ཚ། འོ་ནས་ད་འགྲོ་ར་ད་ཆོ་མི་འདུག་ད་ད་ང་ཡིན་གཞན་པ་ཞིག་ལ་འགྲོ་ཡིན། I'll show you guys. ག་རུ་ཏྲ་ཡིན་བ་ཛར་ཅིག་འོང་དེ་ལེས་ད། མོ་འུན་ཅི་ཀའོ་སྙིང་རྗེ་མོ་ཞིག་ར། ཛ་ར་ག་ཅི། ཀ་ཏི་ཀིན་ཆི་ནི། ཨན་ཏོ་དེ་སི་མ། ད་ལགས་ང་རང་གཉིས་ཊི་ཀེ་ཊི་བཙོང་། ག་རི་ཏྲ་བཙལ་ཏེ་སི་ད། དེ་ནས་ཕར་དོན་ཡིན་པ་DIY་ལ་འགྲོ་ཡིན། དེ་ལས་ར་གྲང་སིང་འགྲོ་ཤིས་ཀྱི་ཚེ་བ་སྙོམས་པ་ཤིས། ད་འགྲོ་ཡ་ད་རིང་། ཨ་ད། ཀླེབ་ཉོས། ན་བའི་འགྲོ་ཤི། ཅ་ལག་ཉོས་ས་ལས་རེད་མ་ད། ངས་ཁྲིད་ཡིན་པ་ད་རིང་མོ། ཨེ་དེ་ཁྱེར་ཐོ་དུ་ད། དེ་ཁྱོན་ད། མཚན་ཉི་མ་ཉི་མ་བུ་མོ་འགྲོ་ཤི། ཡག་པོ་ཞིག་ཡོད་ད། ཁ་རེ་ང་མོ་ཊར་རེད་ཁོ། ཁྱེད་ལེམ་ཆེ། ཧུ་ནོར་ལེམ་བུ་ཤོག་ལྟ་ཡུ་ཕལ་འདུག I got one, two, three, four hands in my baby. ཁ་ལ་སོང་ཟེར། ང་ཡིན་ས། ང་ཨེ་འདྲའི་ཕོ་ཊོ་ཕྲེམ་ཨེ་འདྲ་འགྲོ་དགོས་ཡོད་ལ། ད་ཉོས་ནི། བསམ་བློ་ཡོད་བཏང་གི་འདུག་ཡ། དེ་ཅི་མིན་ན་ག་ཅིག་མ་རེད་ཨེ་འདྲ་ཡ་ཡ་ད་སྤྲོ་བ་འགྲོ་ཅི་ཡིན་བྱས་ཡོད་ཨོ་དེ་དང་དེ། དེ་འདྲ་འགྲོ་ཉོ། ཨོ་ཝའོ་དེ་ཡིན་ཅི་མོ་འདུག་མོ་90། རྔོག་འགྲོ་ཡོད་རྒྱ་སྟ་མོ། ག་རུ་དྲན་མ་ཐུབ་དེ། DIY ནི་ཅ་ལག་ཁ་ཤས་ཞུས་ཡིན། ཨུ་བར་གྱི་ཞེས་བྱ་ལོ་ལ་དེ་ཤི། ཨོ་རྒྱ་ཡིན་འདུག་ཨ་ཀི་ཤི་ཡིན་འདུག་ད་ང་ཚོ་ཡིན་འདི་ལས་ག་རེ་བོ་ཊ་ར་ཁྱེད་ཚོ་བོ་ཊ་ཟ་ཁང་ནང་ལ་ལ་ཕིང་ཞིག་དང་ཇུས་ཤིག་བཏུང་བ་ལས། ངས་ཅིག་ཛི་རོ་ཀོག་མོ་རང་ག་ཅིག་ཀོག་ནོར་མལ། ལ་ཕིང་ཅིག་ཟ་རེད། ང་ཚོང་བ་གཞན་པ་ཞིག་ཅིག་མ་འོངས་པ་ཆེད་དུ་ཉོས་ཡིན་འདུག་ད་ལྟ་ནི། ཨ་མ་ཏག་རེད། ང་ཉོས་ཤོག་འགྲོ། སྤུ་ང་སྐྱེ་ཡིན་དོན་དོ་རེད་ཤི་ང་ཉོས་ཤོག་ལེ། ཚོ་ལེ་ད་ཨ་མ་ད་འགྲོ་དེ། ཨ་ནི་one and only Forum Mall ལེ་ད། དེ་གང་ཚ་ཁྱིམ་འགྲོ། ད་ཡིན་ས་ཉི་མ་ར་ཡ། མི་ཤ་ར་མི་འདུག་སང་ཞོན་ལེ། ནོ་སང་ཞོན། ང་གཅིན་པ་དང་མ་ཐོན་པ། ཧེང་གུ་ལོ། བེག་ལེས། སིན་ཅུང་། ཨ་ཅག་ཁྱི་ལས་གྱོ་ཁྲིན་ཆེ། ཁྲིན་ཆེ་བའི་ཨ་ཅག་ཚེ་བརྟན་ལགས་ཁྱི་ལས་གྱོ་རེད། དམ་ཡེ་ངར་དེ། ད་ད་མོ་རྐུ་མ་རོ་ང་སང་ཆོས་ཤ་ར་མོ་ར་འགྲོ་ཤི་ད་ད་ང་མོ་རྐུ་དེ་ད་མོ་ར་དེ། མོ་ར་སང་ཆོས་ང་ཤ་ར་མོ་ར་འགྲོ་ཤི། དེ་འོ་ལེ་དེ་ཤི་བས། ཏུག་རི་བུ། ངས་H&M འཛུལ་ནས་H&M ཅ་ལག་ཞུས་ཡིན་པ། ད་ང་གཉིས་ནང་ལ་ཁྱེད་འདི་ཉོ་ཡོ་གར་ཡོ་ཡ། ཨ་མུལ་ཡོ་གར་ཉོ་སོང་འདི་ཉོ་ལེ། ལོ་ཡལ་ཝོལ་ལེན། ཨ་མུལ་ག་ཅི་ཡོ་གར་རང་འདུག་ད་དེ་ར་ཡོད་མེད་ཧང་སྟེར་དོ། We'll see. ཉོས་ཉོས་མི་ལ་ར་ཞུ་ཉོས་སོང་ཡ། བེག་ཁང་ཁང་ངོར་ཉོས། ད་ང་གཉིས་ནང་ལོག་འགྲོ་ཡིན་ཆུ་ཚོད་6་པ་ཡི་སྐར་མ་12། ནང་འགྲོ་ང་གཟུགས་པོ་ཞིག་བཀྲུས་ལྷོད་ལྷོད་བྱེད། མ་རེད་ཧོལ་ཅིག་བྱེད་ཨ་ནི་གཟུགས་པོ་ཞིག་བཀྲུས་ལྷོད་ལྷོད་བྱེད་ཨ་ནི་ཁ་ལག་ཅིག་ཟ། ཨ་ནི་ལྷོད་ལྷོད་སོབ་སོབ་ཞིག་བསྡད་རེད་མ་རེད། ང་རང་རེད། ཕྱི་མ་ཡིན་དུ་མི་དང་འགྲོ་སོང་ས་ཐང་ཆེ་ར་ཐེ་རེ་ན་ཡིན་ཤོར་རེ་ཞིག་པག་ཁ། ནང་ལ་ཡིན་ཤོར་བར་མོ་ཡིན་ཤོར་གི་མོ་རྟག་པ་ཉག་འདི་ར་ཡ་ཉག་གེར་ཉག་གེར། འོ་དེ་བཞིན་ནང་ལ་སོབ་སོབ་ཞིག་བསྡད་སོང་། ཅ་ལག་ཅ་ལག་པུ་ར་ང་ཞིག་རེད། ང་རང་ཡིན་འགྲོ་ཡ། ད་དེ་འདི། ང་ཚོ་རུ་ན་ལེ་ཚེ་ག་རེ་གི་མི་ཤོད། ཤིན་ཏ་ལ་གི་མི་ཤོད་ཅིག་ང་ཚོ་ཡ་འགྲོ་ལར་དེ་འདི་བྱེད་ལེ་ལོ་ག་མོ་འགྲོ་གི་ཞོར་མ་ལ། ཙོ་ལེ་ད་ང་ཚོ་ཆུ་ཚོད་6་དང་སྐར་མ་40་ང་ཚོ་ཡོ། ནང་ལེ་ཚ་སོ་ཨ་ནི་ང་ཚོ་ད་ག་རེ་ག་རེ་ཉོས་མེད་ཧོལ་བྱས་ཡིན། སྟོན་ད་ཁྱོད་ཅ་ལག་ག་ག་ཉིས་གཅིག་སྟོན་དང་ཉིས། དང་པོ་ཁོ་རང་དེ་ཡོ་མོ་ར་ད་པོབ་ཅིག་ཨོ་ཁེ། ཁྱོད་མའིག་སིམ་མའིག་སིམ། ད་ཉི་མ་རེ་སིམ་མེ་ར། དེ་སིམ་མ་མེ་ཁ་མེར་དེ་ཤ་མར་དེ་ཤུ། སིམ་ན་ཡག་ལོ། སིམ་ན་ཡག་པོ་མར་དེ་ཤ་ཁ་མེར་ཨོ་ཁེ། ཐམ་ང་བྱས་ར། ཐམ་ཁྱེར་ཆི། པ་རེ་པ་རེ་བྱས་མ་རེད། གཅིག་གཅིག་ཚུ་པ་རེ་པ་རེ། ཨོ་ཁེ། པ་རེ་པ་རེ་འགྲོ། ཨ་མ་ཤ་ལ་ང་དེ་པུ་ར་ཏྲའི་ཏྲའི་ཁོང་གི། རྒྱག་པ་ཡོད་ཤ་ཤོ། ང་འདི་ཉོས་ཡིན། DIY ནི་ཨ་ནི་འདི་ཕ་རེམ་ག་རེ་འདི་ཕ་རེམ་ལབ་ར་ཕོ་ཊོ་ཕ་རེམ་ཊའིབ་འགྲོ་འདི་གྱང་ལ་སྦྱར་ནས་འདི་པར་ཅོག་ཙེ་ཞིག་བཏང་འདི། བོར་ཌི་འགྲོ། ང་ཚོ་སྒོར་མོ་200་བྱས་ཤིག་ད་ཨ་མ་ཛོན་ནང་ལ་ཕ་རེ་འགྲོ་རེད་ཤི། འདི་སྒོར་མོ་འདི་རེད། འདི་ཡག་ར་འདི་ཡག་བྱས་སྒོར་མོ་420་བྲིས་འདུག་ད། འདི་420་ཡིན་ཤག་ཤག་ཙི་ཉོ་ག་འགྲོ་ད། 220་ཤི་ལ་སི་ལ། 220་སྒོར་མོ་200་ཨོ་ཁེ། ད་ནེག་སི་ཁྱོད་ཅིག་སྟོན། ང་རུ་220་པ་ཧ་གོ་ན་ཡང་ཉོན་ཏག་ཏག་ཡིན་ཤི། མི་འདང་གཅིག་མ་ཤིན། ང་ཁ་ཉོ་ར་ན་འདི་སེལ་འགྲོ་འདི་ཤི། H&M ཡིན་གཅིག་ཉོས་སོང་། གོས་ཐུང་ཞིག་ཉོས་ཡིན། ཀེ་པྲི་སི་ཉོས་སོང་། གོས་ཐུང་ལས་མ་འདི་ཀེ་པྲི་སི་རེད། གོས་ཐུང་རང་གི་ཀེ་པྲི་ཡིན་ནའི། སྒོར་མོ་ག་ཚོད་ཅིག་ཡིན་ལབ་ད། སྒོར་མོ་ཡན་དུ་1500་ཤི་ར། སྒོར་མོ་800་སྤྲད་རེད། 799་དེ། 800་སྤྲད། 800་སྤྲད་སྒོར་མོ་གཅིག་སོ་རུ་ཟ། ད་ཁྱེད། ད་ཡ་ཨ་ནི་ཨ་ན། ནང་ཆེན་མང་ཆུ་ནང་ཆེན་ཁོ་ར་མཉམ་ཐོན་ད་གང་རེ་རེ་བལྟས་རོ་དུས་ཚོད་མ་རེད། ཚང་མ་མཉམ་གཏོང་ར་ཚང་མ་གཅིག་གཅིག་གཅིག་གཏོང་འགྲོ་འགྲོ། DIY ནི་ཧུག་ག་རེ་བྱིན་ཡོད་ཁ་ན་འདི་གར་གུ་ར་ཡ། ཕ་རེམ་འདི་ཨ་འདི་ཨའི་སི་བཟོས་ཏེ་ཉོས་ཡོད། ཁ་སང་ང་ཨའི་སི་བཟོས་ཆེན་པོ་ཆེན་པོ་ཡོད་པའི་ཚང་མ་ཆག་སོང་། ཨོའི་རྫ་སར་རྫ་སར་ག་རེ་ཡོད་ད། ཨ་ལེ་འོང་རྫ་སར་གྱི་ཀེམ་ར་90་གི་གོ་ན་གོ་ད། འདི་ནང་ལ་ཁ་ལག་ཚ་པོ་བཞག་ས་འདི་ཡོད་ད། ཌའི་ནིང་ཊེ་བལ་སྒང་ལ་ཡོད། འདི་གཉིས་ཡོད། སྒོར་མོ་45་ཤི། ད་གཞན་པ་ཚོ་སྒོར་མོ་8་ལའོ་ལོ། ཨ་ལ་ད་འདི་ཡོ་ཕ་རེམ་འདི་ག་རེ་ལ་ཨ་ནི་པར་ག་རེ་ལ་འདི་ཉོས་སྒོར་མོ་85་ཤི་འདི་ལ། ཨ་ནི་འདི་ངས། ཨོ་འདི་ངས་འདི་ཊུ་ཌུ་ལིསི་བྱེད་ས། ཊུ་ཌུ་ལིསི་རེད་ནི། ཊུ་ཌུ་ལིསི་བྱེད་ས་རེད། འདི་ཁྱེད་སྐོར་ཅི་ཅི་ཅི། འདི་ག་རེ་ང་མོ་རི་ལས་བྱེད་འདུག་མོ་ར་འདི་རེད། ཁྱེད་ནང་ཚང་མ་མཉམ་སྟོན་ལ་མེད་ནི། ངས་ནི་འདི་རེད། མོ་ཅིག་ཀ་ལར་སྔོན་པོ་རེད། ང་ཀ་ལར་བྷ་རའུན་རེད། ཀ་ལར་སྙིང་རྗེ་འདི། ང་སྙིང་རྗེ་ས། ཨེ་འདྲ་རོ་ན་ཨེ་ཅིག་དོ་ཇི་ཉི་བྲོས་འགྲོ། ཨ་ཤོ་ལོ་མོ། ཨ་ལེ་ཨ་ཅིག་ང་འདི་ཉོས་ཏེ་ཕ་རེམ་འདི་ཉོས། སྙིང་རྗེ་མོ་འདུག་ལ་འདི་ཉོས་ནི་མི་འདུག་མོ་ང་ཉོས་འགྲིག་སོང་སྤྲད་མ་སོང་ང་རང་ཉོས། ཝེ་སྐད་ཆ་ཞིག་ལབ་ད་ང་འདི་ཡུ་ཊུབ་ནང་ཐེངས་མ་གསུམ་པ་ལོས་ད། གྷི་རེ་ང་ཅིག་རྔན་པ་འདི་ར་ང་འདི་ད། ཨ་ཚ། ཁྱེད་རང་བར་ད་ད་ཡིན་མོ་ཡིན་མ་ཡིན་ཀ་ལར་ཅེ་ལེན་ཇི་སྤྲད་ས་གྷི་རེ་ང་ཅིག་ད་ང་ད། ད་ང་ཡ་ཁ་ཚུམ་ཁ་ཚུམ་ཡོད་མ་རེད། འདི་ཡོད་མ་རེད། ཨ་འདི་སང་ཉིན་སང་ཉིན་ཟས་ང་ཡིན་ཡོ་གར་ཉོས་ཡོ་གར། གཉིས་གཉིས་ཟེར་སང་ཉིན། ཁྱོད་བྷ་ལུ་བེ་རི་ཉོས་པ། ཧོ་དེ་བྷ་ལུ་བེ་རི་བཞི་ཉོས་བཞི། ནི། དེ་གྷ་རེ་ནོ་ལ་གཅིག་ཉོས་ཡོད། ད་ཁ་བཙོང་དེ་དང་རང་གི་བྱུང་མ་ཡོད་འདྲ་འདྲ་བོ་ད་ངས་ཡོད་མར་སུ་གང་ཅིག་ནང་། ནི་བོ་ལག་ད་རིང་འོ་ད་ཟས་རེད། ག་རེ་ནི་ཝི་ཀེན་རེད་ནི། ནང་ལེམ་ཆེད་དུ་འདི་ཞིག་ཉོས་བལ་ཅིག་ཉོས་སྒོར་མོ་130། ཝོམ་ལའིཊ། ལེམ་ག་ཞིག་ནང་ནང་ཆེ་ཐུང་ཚ་སྲ་ད་ཁྱོད། ད་ང་གཉིས་ད་རིང་ཡོད་ཡ་འདི་ཉོས་རེད་ཡང་། ག་རེ། ཁ་ལོ་རང་ཁ་ལོ་ད་འདི་ལ། སི་ཊི་རིཊ་ཤོ་པིང་། མ་རེད། སི་ཊི་རིཊ་ཤོ་པིང་ལ་མེད་ད་སི་ཊི་རིཊ་ཤོ་པིང་། ད་ག་ཞིག་མ་ཞིག་ང་གཉིས་ཡ་ཊི་རིབ་ཅིག་ཚོང་ཁང་ཅིག་འགྲོ་ར། ད་ཚོང་ཁང་ཅིག་ལ་ཅ་ལག་ཉོ་འགྲོ་ར་དགོང་དགོང་ད། ཀར་གན་ར་ར། ང་ད་འོང་ཁྱོད་ཅ་ལག་གང་གི་རེད། འོང་ཅི་སྙིང་རྗེ་མོ་ར་ས་གན། ཁྱོད་ཅ་ལག་འདིར། འདི་ད་རིང་མོ་གྱོན་རྒྱུ་འདི་བྱིའུ་རྒྱ། ད་འདི་ཉོས་རེད་རེད། འདི་བྱིའུ་རྒྱ། འདི་ཛ་ར་ཉོས་རེད། ཛ་ར་ག་ཅིག་གམ་ནིར། འདི་ཛ་ར་ག་ཅིག་གམ་ནི་ག་འདྲ་མཛེས་མ་ཆ་ཞིག་ད་ཨ་མ་མཛེས་ལ། ང་ཀ་ཌི་གན་གཉིས་ཉོས་ཡིན། ཀ་ཌི་གན་ནག་པོ་ཉོས་ཀྱི་ཡོད། ཟབ་ཚ་ལ་ན་མ་ཤུ་ཨེ། ངའི་ཀ་ཌི་གན་གཉིས་པ་ནག་པོ་ཅིག་ཡོད་ད་ར། མར་ཀ་ཨེན་སྤེན་སར་ག་ཅིག་ད་དེ་སུ་དང་གར་ཚ་ག་ད་ར། མར་ཀ་ཨེན་སྤེན་སར་ག་ཅིག་མ་རེད་ལས་ཅན། མོ་ར་ཡ་ངས་ཅིག་འདྲེ་ཤུ་པ་ར་གི་མོ་དེ་ཉེ་རེད་རོ་ང་རང་འདྲེ་ཅིག་ག་ཡ་མ་རེད། ཁ་ཤིང་འདི་ལས་ར་ཁྱེད་ཚར་སོང་། ད་དེ་སོང་ང་ད་མ་དེ་སོང་ང་ཤེས་ཅི་ད་ང་ཀ་རི། ཁྱེད་ཅིག་ཁྱེད་ཅིག་ད། ད་ད་ནག་ཁུང་ཆགས་པ་རེད་མ་རེད་དེ་ཆུ་ལས་དེ་ཁ་ལོ་རེད། ང་ཀ་ཌི་གན་འདི་ཉོས་ད་ཉི་མ་ནག་པོ་བྱོས་ད་འོན་ཏེ་ཆམ་པོ་བ་རེད་ཤ་ར་ཨེ་ཚེམ་པོ་བྱོས་ཤ་ཨེ་འོན་ཏེ་ཤིན་འདི་ཡུ་ནི་ཀ་ལོ་ག་ཅིག་རེད་ཡག་པོ་ཤ་ར་སྒོར་མོ་150། ཚེམ་པོ་བྱོས་ཤ་ར་ཚེམ་པོ་ཙེ་མེ་བར་མ་རེད་འདི་མོ་ས་ཉོས་ཤ། ཁ་ཚུམ་འདི་ད་ཡག་པོ་ཤ་ཞིག་མ། ཨ་འདི། འདི་གུ་ཅི་ག་རི་ག་རི། ཚུ་མ་འདི་ལེ། ཁ་ཞིག་བི་བ་བྲའུན། Designed by Korea རེད། འདི་ཀ་ཌི་གན་ཀའོ་ཞིག་ཉོས། སྒོར་མོ་150་རེད། ང་འདི་གཉིས་མོ་ཡང་ཞིག་ཉོས་མེད། མོ་གེབ་ག་ཅི། མོ་གེབ་ཨོ་རི་ཇི་ནལ་ནི་ཉོས་མོ་ནི་ཉོས་མོ། མོ་ནི་ཉོས་མ་ད་ཡང་། ཁོང་ཁྱོད་ནི་ཉོས་ད། དེ་གུ་ཅི་འདི་ཡག་པོ་ཞིག་འདྲ་ཞིག་ཡབ་ད་ཁྱོད། ང་ཚོ་འདི་ཉོས་ར་འོ་ཚོ་འདི་ད་150་30། 150་རེད། 200་རེད། ཡིན་མཉམ་དུ་200་རེད། 400་རེད། ཨ་ནི་200་ཡོད་ར་སྟེ། ང་ཚོ་ཡག་ཁྲེལ་ར། དེ་ཡག་ཧོང་ཀྲོ་ཡག་པོ་རྒྱག་འདུག་བས། ཧོང་ཀྲོ་ཡག་མ་ཡིན་ན་ཨ་འདི་ཉོས་ཡིན་སི་ནེག་མོ་ཉོས་ཡ། སྙིང་རྗེ་མོ་ད། རྒྱབ་རེད་ཤོད་ཡ། མོ་ཐེངས་མ་རྒྱག་སྐད་ཤེས་ང་ཁུ་ཁྲི་དེ་སྙིང་རྗེ་མོ་དེ་སྙིང་རྗེ་མོ་དེ་སྙིང་རྗེ་མོ་འདུག་ལ་ཁྱོད་ནི་ལྟ་བུར་བྱེད། འདི་ས་འདི་ན་ལུག་ཁྱོད་རང་ཨ་ས་ཕར་འགྲིག་གི་ར། ཨ་ནི་འདི་ནེག་སི་ཊི། ཡ་ཡ་ཡ་ཁྱོད་རང་ཨ་ཤི་ཁྱོད་རང་དེ་ཡ། ཡ་ཝ་ཅེ་ཝ་ནི་ཝན་ཅེ་ད་ཁྱེད་དེ། ཏེ་ར་ར་ར། འདི་ཉོས། འདི་སི་ཊི་རིཊ་ཤོ་པིང་མར་དོ་བས། ལ་ན་ཨ་ར། ལ་ན་མ་ཤི་ཆུ་ཚོད་རི་ན་ར་ཤི། ཨ་ནི་མ་འདི་ཉོ་བསམ་དེ་བ་ཡ། ད་ཡང་རྐང་པ་དེ་ལྟའོ་ད་ཡ། ཁ་ཤས་ཡང་ཅ་པལ་ཨེ་འདྲ་རོ་ཙི་ནུ་ནུ་རོ་ན་ཡང་རྐང་པ་འགྲོ་ན་ཉོ། འོ་འདི་དེ་ད་འདི་ཏག་ཏག་ཤི། ཨེ་ཁ་ནེ་མི་ཉོ་ཉོ་ཉོ་ཤི། ད་འདི་ཉོས་ར་ཨ་ནི་འོ་འདི་རེད་གོ་དུང་འདི་ཉོས། ད་གོ་མ་ང་ཚོ་རེད་ལབ་པ་ཅོག་ཚ་ལེ། 2500་དེ་ཡིན། 2500་སྤྲད་རེད། ཨ་ནི་ཁྱོད་ཚོ་ཡང་ཆོས་འཛོམས་ལ་རྔན་པ་ཉོ་ཉོ་འགྲོ་ན་རྐང་པ་རྣམ་པ་གསུམ་སོབ་འདིར་བཞག་ཨ་ཤི་ན། གསུམ་སོབ་ཨ་ལེ་མ་ཤི་གསུམ་སོབ་འདིར་ད་རྐང་པ་རྣམ་པར། ཙུ་ལེ། ད་ང་ཡང་ཨེ་ཅི་ལི་མི་གང་ཉོས་ལོ། གན་ཇི་ཞིག་ཉོས་ར་གན་ཇི་ལ་ཊི་ཤར་ཅིག་ཉོས། འདྲ་ཞིག་ཉོས་ཏེ། ཡོད་རེད་ཅེ་སྐྱུར་ལྷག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 ་ཡོད་སྐྱུར། འདི་ཉོས། ཡང་ང་འཇོག་པ་འདི་ཉོས་ག་འདི་ཉོས་ག་རང་ཀ་ལར་རི་མོ་དེ། སྒོར་མོ་800། སྒོར་མོ་800། ཉོས་ལ་ཚར་ད། ཨ་ཀ་ལར་པིང་ཉོས་ག་ལེ་རེད། ཀ་ལར་བེ་བི་པིང་ཞིག་འདུག་ར་གོ་ཚུགས་མ་སོང་མོ་བྲའུན་སྙིང་རྗེ་འདུག་ཨ་ནི་ཧུ་ཌི་ཧུ་ཌི་ལ་བ་ར་ཛི་པར་ཅིག་ཉོས། ཛི་པར་ནག་པོ། ཁ་ཁྱོད་ཚང་ཚང་ཚང་འདུག་ག་ང་ཆི་ཆི་ཁོ་ཚང་གི་འདི་ཁྱོང་བསམ་བསམ་ཁྱོས། དེ་ཛི་པར། དེ་སྒོར་མོ་2000་ཞིག་གས་ང་ནག་པོ་ཞིག་གོ་འདུག་བསམ་དུས་དོ་ར་སྒོར་མོ་2000་ཞིག་ལ་ཉོས་ཤིང་ད་ཕ་ཆུ་གོ་ནུ་གོ་ཤི། ད་རིང་ཤོ་པིང་དེ་རིང་རོགས་ཤིང་ས་རེད། ངས་ཀྱི་ཤོ་པིང་འདི་ཤི་པུ་ར་མོ་ར་གས། ཁར་འདི་ཤི། ཁོ་ ཨང་གཅིག་ཡོད་ཅེ་ལ། ག་རེ་ཉོས། ཚོ་རེད། ཏང་ཏང་ཡིན་ཙེ་ཀྲུ་ནི་ཟས་ང་ཡང་དགོང་དག་ག་ལ་ཟེར། ང་ནི་ཡེ་ཤེས་གོམ་པ་ནི་ཡོད་ཀྱི་ར་ཡོད་ཉོས་སམ། ཨ་ནི་ད་ག་ཙམ་རེད། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་རིང་ག་ཅི་ཨ་ནི་སྣང་བ་འགྲོ་ན་do like, share, subscribe, comment བྱེད་རོགས་གྱིས། ཁ་ཉོས་ཉོས། ཡོད་མ་ག་རེ་གོ་ཆུ། ཨ་འདི་ཨ་རག་རེད། ཨ་རག་ཡིན་ས་རེད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Like, share, subscribe. Subscribe, subscribe, subscribe ལ་འདི་ལ་ subscribe. Okay. ཁྱེད་ལ་སྐྱོ་རོ་གནང་མོ་ཡ་དྲན་གསོ་གནང་རོགས་གནང་མོ་གཅིག་དྲན་པ་བརྗེད་སོང་འདི། Grey color ཉོས་དོ་དེ་ད་རིང་། ཚང་མ་ལ་bye. Bye ཚང་མ་ལོ།